དེ་ནི་རྒན་མཚན་ཆུང་བཟོ་རྒྱུ་དེ་ད་ང་ཚོ་ལུས་པོ་ལ་གནོད་པ་ཅི་འདྲ་ཡོད་ན། ད་ང་ཚང་གི་བོད་ཀྱི་གསོ་རིག་ལྟར་དུ་ཡིན་ན་དེ་འཕྲོ་གི་ནུབ་མོ་ད་རེས་མི་ཉལ་གི། ད་དེ་འདྲ་ཟིག་ཡིན་ནས་ཁྱེར་ཡོང་དུས་ད་ནི་དེ་ནས་གཙོ་བོ་རླུང་འཁྲུགས་ཡོང་ལ་རེད་ཟེར་གི་རེད། ཨ་ཡ། དེ་ནས་རླུང་འཁྲུགས་གིས་ཁྱེར་ཡོང་དུས་གཙོ་བོ་གང་ལ་གནོད་འཚེ་ཆེ་པོ་ཡོད་ལ་རེད་ཟེར་ན་ལུས་པོ་ཐམས་ཅད་ད་རེད་ཟེར་བོ། རླུང་དེ་ནི་ནད་ཐམས་ཅད་ཀྱི་སྣ་འདྲེན་ཡིན་ཟེར། དེ་གསུངས་ཡོད་རེད། ནད་ཐམས་ཅད་ཀྱི་སྣ་འདྲེན་གྱི་གཙོ་བོ་སྣེ་ཁྲིད་མི་དེ། སྣེ་ཁྲིད་མི་དེ་ཡིན། དེ་དེ་ཡིན་ནས་ཁྱེར་ཡོང་དུས་མཚན་ན་མི་གཉིད་ཀྱི་དེ་གི་ད་རེད་ཟེར་གོ་ལུས་པོ་ལ་ཧ་ཅང་ཁག་འདྲ་ལ་རེད། ང་ཚང་གི་ལུས་པོ་འདི་ནི་ད་རེད་ཟེར་གོ་གི་ཕྲ་ཕུང་གི་ཕུང་པོ་ཟིག་ཡིན་ལ་རེད། ལགས་སོ། དེ་ཡིན་ནས་ཁྱེར་ཡོང་དུས་ཀླད་པ་འདྲ་འདྲ་ཟིག་ཡིན་ན་ལྷག་པར་དུ་ད་རེད་ཟེར་གོ་གི་ཕྲ་ཕུང་ཧ་ཅང་མང་ལ་རེད། དེ་ཡིན་དུས་ད་རེད་ཟེར་གོ་གི་ཀླད་པ་གི་ཕྲ་ཕུང་ཐམས་ཅད་ད་མིས་གསོ་ག་མི་ཆོག་དེ་ནི་མང་པོ་ད་རེད་ཟེར་གོ་མ་གཉིད། དེ་དེ་འདྲ་ཡིས་ཁྱེར་ཡོང་དུས་ད་ཤི་འགྲོ་གི་ན་འདྲ་ཀླད་པ་རུ་ཕྲ་ཕུང་། ད་དེ་འདྲ་གི་ཉེན་ཁ་ཡོད་ལ་རེད། དེ་གི་ལུས་པོ་ཐམས་ཅད་ད་མི་བདེ། སེམས་ཁམས་མི་བདེ་གི་འདྲ་འདྲ་སྙིང་ནད་ཕོག་གི་འདྲ་འདྲ་གཉིད་ཀྱི་དེ་གལ་ཆེ་པོ་རེད་ཟེར། དེ་ནི་གཉིད་པའི་སྐབས་སུ་མ་ར་ཡག་པོ་བཟོ་ནས་ནི་ཉལ་ས་དྲོན་པོ་ཡག་པོ་བཟོ་ནས་ཉལ། དེ་ནི་ཉལ་ཚར་དུས་ད་རེད་ཟེར་གོ་གི་བསམ་བློ་མང་པོ་མི་བཏང་། བསམ་བློ་བཏང་གི་བསྡད་ཚེ་མི་གཉིད་དེ་འོང་གི་མ་རེད། དེ་གི་ཧ་ར་ད་རེད་ཟེར་གོ་ཡག་པོ་ཡིན་ནི་དེ། ལྷོད་ལྷོད་ཡིན་ནི་དེ་འདུག་དེ་དེ་འདྲ་བཟོ་ན་ཕན་གི་རེད་ཟེར། དེ་ནི་མ་ཚད་གི་གཉིད་ད་རུང་མི་འོང་གི་འདྲ་འདྲ་དེ་འདྲ་ཡིན་ན། ཞོ་འཐུང་ན་ད་གཉིད་འོང་གི་རེད་ཟེར། ད་རླུང་ལ་ཕན་སྐྱེད་གི་ད་རེད་ཟེར་གོ་གི་ཟ་མ་འདྲ་ཟེར་ཤ་ཁུ་འདྲ་ད་དེ་འདྲ་ཤ་གི་ཁུ་བ་དེ་མོ་ད་རེད་འཐུང་ན་ད་གཉིད་འོང་སྐྱེ་ཕན་ལ་རེད་ཟེར།